གཏམ་སྙན་པོ་རྣ་བའི་བུ་རམ་ཡིན། ཚིག་རྣོན་པོ་སེམས་ཀྱི་བདུད་རྩི་ཡིན། ལྷན་རྒྱས་ཁམས་བཟང་། སླར་ཡང་མུ་མཐུད་ནས་ནགས་ཚང་ཉི་མའི་འབྲོག་པའི་གཏམ་རྟགས་ཁག་ཅིག་མཉམ་སྤྱོད་ཞུ་རྒྱུ་ཡིན། དེ་རིང་གི་མཉམ་སྤྱོད་ཞུ་རྒྱུའི་གཏམ་རྟགས་ནི་ཡི་གེ་ཏ་ཡི་ཡིག་མགོ་ཚུགས་པའི་གཏམ་རྟགས་ཁག་ཅིག་ཡིན། གཏམ་སོ་ཁོག་ཕུད་དུས་རྒྱ་ཁོག་ཕུད་དགོས། རྒྱ་ཁོག་ཕུད་དུས་རྒྱལ་ཁམས་ཕུད་དགོས། ད་དེའི་ནང་དོན་གང་རེད་ཟེར་ན། རང་གིས་བཤད་པའི་སྐད་ཆ་དེར་རང་གིས་མཐའ་མཇུག་འགན་འཁྲི་ཡང་དག་འཁུར་དགོས་པའི་ནང་དོན་བསྟན་གྱི་ཡོད། གཏམ་གྱི་ནང་ལ་འདེམས་ཤིག་འདུག་མར་དཀར་དཀྱིལ་ལ་སྤུ་ཞིག་འདུག་ད་དེའི་ནང་དོན་གང་རེད་ཟེར་ན། སྐད་ཆའི་ཁྲོད་གནད་དོན་ཞིག་ཡོད་པའི་ནང་དོན་བསྟན་གྱི་ཡོད། ཏ་ཚ་རྒྱ་ལོང་གི་སྨུག་ཡིན། ཛག་ཛག་རག་ཐབས་ཀྱི་དཔྲལ་བ་ཡིན། ད་ཡང་དེའི་ནང་དོན་གང་རེད་ཟེར་ན། རིམ་པ་བསྟར་ཆགས་ཀྱི་ཁྲིམས་གཏུག་ཡར་ཞུ་བྱེད་ཀྱི་ཡོད་པའི་ནང་དོན་བསྟན་གྱི་ཡོད། གཏམ་གཏོང་ས་མི་མང་དཀྱིལ་ལ་རེད། རྟ་རྒྱུག་ས་དེ་མོའི་ཐང་ལ་རེད། ད་དེའི་ནང་དོན་གང་རེད་ཟེར་ན། བྱ་བ་གང་སྒྲུབ་རུང་གནས་བབ་དང་བསྟུན་ནས་བྱ་བ་དེའི་དགེ་མཚན་མངོན་འགྱུར་བྱེད་དགོས་པའི་ནང་དོན་བསྟན་གྱི་ཡོད། གཏམ་དང་པོ་ལབ་དུས་སེན་མོ་དགོས། སེན་མོ་མེད་ན་ལྐུགས་པ་ཡིན། ཟས་དང་པོ་ཟ་དུས་ཆོ་ག་དགོས། ཆོ་ག་མེད་ན་སྨྱོ་རྫས་ཡིན། ད་དེའི་ནང་དོན་གང་རེད་ཟེར་ན། ལས་ཀ་གང་ལས་རུང་ཚོད་ལྟ་ཡོད་པའི་ཐོག་ནས་ཏན་ཏན་ཏིག་ཏིག་བྱེད་པ་ལས་ཧོལ་རྒྱུག་བྱེད་རྒྱུ་མེད་པའི་ནང་དོན་བསྟན་གྱི་ཡོད། ཐག་རིང་རྣ་བའི་གོ་ཚུལ་ཡིན། ཟེར་མ་རླུང་གི་སྐྱོ་ཚུལ་ཡིན། ད་དེའི་ནང་དོན་གང་རེད་ཟེར་ན། གནས་ཚུལ་གང་རུང་ཞིག་མིག་མཐོང་ལག་ཟིན་མ་བྱུང་བའི་ནང་དོན་བསྟན་གྱི་ཡོད། མཐོ་དམན་གནམ་ས་འབྱོར་སོང་། རིང་ཐུང་ཁབ་སྐུད་ལྡོག་སོང་། ད་ཡང་དེའི་ནང་དོན་གང་རེད་ཟེར་ན། ཁ་ཏ་བསླབ་བྱ་བྱེད་མཁན་མགོ་ལྡོག་པའི་ནང་དོན་བསྟན་གྱི་ཡོད། ཐུག་ངན་མི་ལ་རྒྱག་རྒྱུ་མེད། ལས་ངན་རང་ལ་འཁོར་ཉེན་ཡོད། ད་དེའི་ནང་དོན་ག་རེ་རེད་ཟེར་ན། མི་གཞན་ལ་བརྣབ་སེམས་གནོད་སེམས་བྱས་ན་རང་ལ་ལས་འབྲས་ངན་པ་འཁོར་ཉེན་ཡོད་པའི་ནང་དོན་བསྟན་གྱི་ཡོད། མཐའ་ལ་བཞག་དུས་གཟི་དམར་གྱི་རྒྱན་འདྲ་བ། དགུང་ལ་བསྡད་དུས་གཡུ་དཀར་གྱི་ཁྲ་འདྲ་བ། ད་དེའི་ནང་དོན་གང་རེད་ཟེར་ན། འཇོན་ཐང་ཡོད་ན་ཁོར་ཡུག་གང་དུ་བསྡད་རུང་ནུས་པ་འདོན་སྤེལ་ཐུབ་པའི་ནང་དོན་བསྟན་གྱི་ཡོད། ཐུད་ཞིམ་པོ་མར་གྱི་བཀའ་དྲིན་ཡིན། མར་མེད་ན་ཆུ་རིལ་དྭ་གོང་ཡིན། ད་དེའི་ནང་དོན་གང་རེད་ཟེར་ན། བཀའ་དྲིན་ལ་བསམ་ཤེས་ཐུབ་པ་དང་བཀའ་དྲིན་ལ་ངོས་འཛིན་ཡང་དག་ཐུབ་དགོས་པའི་ནང་དོན་བསྟན་གྱི་ཡོད། མདའ་རུ་འདྲ་ལི་ངོ་གཉིས་ཡོད། རྒྱལ་མོ་འདྲ་ལི་ཁ་གཉིས་ཡོད། ད་དེའི་ནང་དོན་གང་རེད་ཟེར་ན། ནམ་རྒྱུན་ངོ་དགའ་སྤྲེལ་ལད་ཤོད་པའམ་ཡང་ན་ངོ་བོ་མི་མཐུན་པའི་སྐད་ཆ་མང་པོ་ཤོད་པའི་ནང་དོན་བསྟན་གྱི་ཡོད། གྲོག་དཀར་རྟ་ལ་ཁྱེར་ཕྱོགས་ཤིག་བྱེད། ཡོབ་དཀར་དབྱེ་བས་གནས་འཇོག་ཅིག་བྱེད། ད་ཡང་དེའི་ནང་དོན་གང་རེད་ཟེར་ན། ནམ་རྒྱུན་བཀའ་གཡོ་ཁྲིམས་གཡོ་བྱེད་པའམ་ཡང་ན་ཉེས་ཁ་ཕྱོགས་ལྷུང་བྱེད་པའི་ནང་དོན་བསྟན་གྱི་ཡོད། གྲོགས་ཡོད་ན་གངས་དཀར་ཉི་མས་བཞུ་གི་རེད། བདེན་ཡོད་ན་ངོ་ཐུག་འཛུམ་གྱིས་བསུ་གི་རེད། ད་དེའི་ནང་དོན་གང་རེད་ཟེར་ན། རང་ལ་བདེན་དཔང་ཡོད་ན་དུས་ནམ་ཡང་རྒྱལ་ཁ་རང་ལ་དབང་བའི་ནང་དོན་བསྟན་གྱི་ཡོད། འདོད་པ་ཅན་ལ་ནོར་མ་བསྟེན། ངན་སེམས་ཅན་ལ་བློ་མ་གཏད། ད་དེའི་ནང་དོན་གང་རེད་ཟེར་ན། ནམ་རྒྱུན་ལས་ཀ་གང་ལས་རུང་སྔོན་ནས་བརྟག་དཔྱད་ཞིབ་ཕྲ་བྱེད་དགོས་པ་ལས། དཔེར་ན་གྲོགས་པོ་བསྒྲིགས་ན་ཡང་སྔོན་ནས་བརྟག་དཔྱད་ཞིབ་ཕྲ་བྱེད་དགོས་པ་ལས་ཧོལ་རྒྱུག་གིས་གཞན་ལ་ཡིད་ཆེས་དང་བློ་ཡིད་འགེལ་རྒྱུ་མེད་པའི་ནང་དོན་བསྟན་གྱི་ཡོད། དེ་ལུགས་པགས་པའི་མཉེད་སྟངས་ཤིག་ཡོད། ཚ་ཁ་ཞིག་ལ་འཐེན་སྟངས་ཤིག་ཡོད། ད་དེའི་ནང་དོན་གང་རེད་ཟེར་ན། ལས་ཀ་ཞིག་གཏན་འཁེལ་བྱུང་སོང་ན་དེ་ལ་དམིགས་ནས་བྱ་ཐབས་དང་ཇུས་གཞི་འདོན་དགོས་པའི་ནང་དོན་བསྟན་གྱི་ཡོད། ནང་དཔའ་བོའི་དཔའ་གྲལ་མ་བཤིག་ན་ཕྱི་གེ་སར་དམག་ལ་སྐྲག་དགོས་མེད། ད་དེའི་ནང་དོན་ནི་ནང་ཁུལ་གྱི་མཐུན་སྒྲིལ་གྱི་སྟོབས་ཤུགས་མ་ཤོར་ན་ཕྱི་རོལ་གྱི་དགྲ་ལ་སྐྲག་མི་དགོས་པའི་ནང་དོན་བསྟན་གྱི་ཡོད། ནར་ནར་ལྕེ་ལ་བདག་པོ་མ་བརྒྱབ་ན་རིལ་རིལ་དབུ་ལ་འོ་བརྒྱལ་བཟོ་ཉེན་ཡོད། ད་དེ་ཡང་ནམ་རྒྱུན་རང་གི་ཁ་ལ་བདག་པོ་བརྒྱབ་ནས་གང་བྱུང་གི་སྐད་ཆ་ཤོད་རྒྱུ་མེད་པའི་ནང་དོན་བསྟན་གྱི་ཡོད། ནད་གཞི་བད་ཀན་ནག་པོ་ལ་སློང་རྐྱེན་མཁྲིས་པ་སེར་པོ་བྱུང་། ད་དེའི་ནང་དོན་གང་རེད་ཟེར་ན། གནས་ཚུལ་གང་རུང་ཞིག་གི་རྒྱུ་རྐྱེན་གཙོ་བོ་དེར་ངོས་འཛིན་ཐུབ་པའི་ནང་དོན་བསྟན་གྱི་ཡོད། ན་སོང་བསམ་པའི་ལྟོ་ཞིག་ཟ། ཤི་སོང་བསམ་པའི་ལས་ཤིག་གྱིས། ད་དེའི་ནང་དོན་གང་རེད་ཟེར་ན། ལས་ཀར་འབད་བརྩོན་ཧུར་ཐག་བྱེད་པའི་སེམས་ཤུགས་ཆེན་པོ་ཡོད་པའི་ནང་དོན་བསྟན་གྱི་ཡོད། སྣོད་ནང་མེད་དེ་འཇུ་དཀའ། གཏམ་དཔེ་མེད་དེ་ཤོད་དཀའ། ད་ཡང་དེའི་ནང་དོན་གང་རེད་ཟེར་ན། ནམ་རྒྱུན་ཇུས་གཞིའམ་འཆར་གཞི་གང་ཡང་མེད་པའི་ཐོག་ནས་ལས་ཀ་ལས་དགོས་ན་དཀའ་ངལ་ཡོད་པའི་ནང་དོན་བསྟན་གྱི་ཡོད། འོ་ཡ། ཐེངས་འདིའི་གཏམ་རྟགས་གཏོང་འགྲེལ་གྱི་ལེ་ཚན་འདི་ཙམ་ཡིན། ང་རང་ཀྱང་གཟའ་འཁོར་རྗེས་མའི་ནང་མུ་མཐུད་ནས་མཇལ་ཡོང་།